ལགས་རེད། ད་དོན་དག་གཉིས་པ་དེ་ག་རེ་ཞུས་པ་ཡིན་ན། གོང་དུ་ཞུས་པ་ནང་བཞིན་དེ་རིང་ཉ་དང་ཉུང་མ་སྤྲད་བྱས་བྱས་བཀའ་མོལ་ཞུ་དགོས་བྱུང་སོང་ཞུས་དེ་རེད་པ། དེ་ག་རེ་ཞུས་པ་ཡིན་ན། ཉེ་ཆར་ཨ་རིའི་མི་ནི་སོ་ཊ་གཏན་བཞུགས་ཇོ་ལགས་ཤིག་འདུག་ཁོང་སོ་སོ་སྒེར་གྱི་བསམ་བློ་དེ་འཁྲུག་མི་ཚེ་དེ་འཁྲུག་ད་གཞན་གྱི་བསམ་བློ་དཀྲུག་ཡས་རེད། སྤྱི་ཚོགས་དཀྲུག་ཡས་ཀྱི་འབད་བརྩོན་ཞིག་གནང་བཞུགས་གདའ། དེ་འདྲས་ཀྱི་ཐོག་ནས་དེ་སྔོན་དེའི་རིགས་ལ་ལག་པ་འཆང་མ་དགོས་ན་བསམ་པ་རེད། ག་རེ་ཟེར་ན་དཀྲོག་གཏམ་རེད། གཞི་མེད་སྐྱོན་བརྗོད་རེད། ཧམ་བཤད་རེད། དེ་འདྲས་ལ་ལག་པ་འཆང་རིན་གང་ཡང་མི་འདུག་ཁོ་ཚོ་ལ་དགོས་ཡ་དེ་དོ་སྣང་ཞིག་དགོས་འདུག་སྤྱི་ཚོགས་ནང་ལོགས་ལ། དབྱིན་ཇིའི་ཐོག་ནས་ཞུས་པ་ཡིན་ན་attention seeker འདུག་དེ་འདྲས་ལ་དོ་སྣང་བྱེད་རིན་གང་ཡང་མི་འདུག་གཉིས་ནས་ཁོ་རང་སྒེར་གྱི་མི་ཚེ་ནང་ལོགས་ལ་དཀའ་ངལ་རབ་དང་རིམ་པ་མང་པོ་ཞིག་འགྲོ་བསྡད་ཡོད་ས་རེད། དེ་འདྲའི་ཐོག་ནས་མི་གཅིག་གི་མི་ཚེ་ནང་དཀའ་ངལ་འཕྲད་བསྡད་པའི་སྐབས་སུ་རོགས་པ་བྱེད་མ་ཐུབ་པ་ཡིན་ཟེར་ནས་སྒལ་པའི་སྒང་ལ་སྡུག་ཚིག་འཛིན་མ་དགོས་ན་བསམ་པ་རེད། ལབ་ཡས་མེད་པ་མ་རེད་ད། ཞེད་པ་མ་རེད་ད། བསམ་ཤེས་བྱེད་པའི་ཁུལ་རེད། བྱས་ནས་ཇོ་ལགས་ཁོང་འདྲ་བོ་ཡིན་ན་ག་འདྲས་ཞིག་རེད་ཤག་ཞུས་པ་ཡིན་ཟེར་ན། སོ་སོའི་མི་ཚེ་འདི་ཞི་བདེའི་ངང་ནས་སྐྱེལ་མ་ཐུབ། ད་གཞན་དག་གི་མི་ཚེ་དེ་ཞི་བདེའི་ངང་ནས་སྐྱེལ་མ་བཅུག་མཁན་ཅིག་ཆགས་བསྡད་འདུག་སོང་ཙང་དེ་རིང་ལན་རྒྱག་དགོས་རྒྱུ་མཚན་གཙོ་བོ་དེ་འདི་རེད། ང་ཚོའི་སྤྱི་ཚོགས་ནང་ཁ་དཔེ་བརྗོད་པ། མི་གཅིག་གིས་རྫུན་མ་གཅིག་ཐེངས་100བཤད་པ་ཡིན་ཟེར་ན་དངོས་གནས་ཆགས་ཡག་གི་ཉེན་ཁ་ཡོད་རེད། ད་དེང་སང་རྫུན་མ་གཅིག་ཐེངས་100བཤད་དགོས་ཡ་གང་ཡང་མི་འདུག་ཐེངས་གཉིས་གསུམ་ཅིག་ཧམ་བཤད་རང་ཐོག་ནས་དེ་ཞིབ་འཇུག་ས་གཅིག་གནང་ཡིན་ཟེར་བྱས་པ། ནམ་རྒྱུན་དང་མཉམ་དུ་འདི་འདྲས་ཀྱི་ཐོག་ནས་མི་མང་ཉམ་ཆུང་འགའ་ཤས་ཅིག་དབུ་འཁོར་བྱས་བྱས་དངོས་གནས་མིན་འགྲོ་བསམ་ཡས་ཀྱི་དོགས་པ་རྣམ་རྟོག་སླེབས་བྱས་བྱས་སྤྱི་ཚོགས་འཁྲུག་མ་སྲིད་པ་གང་ཡང་རེད་མི་འདུག་རྡ་རམ་ས་ལ་ས་གནས་འགོ་འཛིན་ས་གཅིག་གནང་ཡིན་གསུང་གི་འདུག་ར། ག་འདྲས་ཆགས་ཡིན་ན་བསམ་བསམ་དེ་འདྲས་རེད། ང་ཚོ་སྤྱི་ཚོགས་ནང་མི་རྫོགས་ཡིན་ན་བསམ་བསམ་དེ་འདྲས་རེད། གལ་སྲིད་དེ་འདྲས་ཀྱི་ནུས་པ་ཡོད་པ་ཡིན་ཟེར་ན། དུས་ཚོད་ཡོད་པ་ཡིན་ཟེར་ན། དགྲ་ངོ་མ་དེ་ངོ་ཤེས་ཀྱི་ཡོད་འགྲོ། ག་དུས་ཡིན་པ་ནས་ནང་ལོགས་རྐྱང་རྐྱང་དཀྲུག་ཡས། ཇོ་ལགས་ཁྱེད་རང་མི་ཚེ་ནང་ལོགས་ལ་ཡང་རྩོམ་པ་པོ་སྒྲུང་དམིགས་བསལ་གྱི་སྒྲུང་དེ་འདྲ་རྩོམ་མཁན་ཡིན་པ་ཡིན་ཟེར་ན། ཡང་མིན་ན་གློག་བརྙན་བཟོ་མཁན་དེ་འདྲ་ཆགས་པ་ཡིན་ཟེར་ན། ག་རེ་ཟེར་ན་ཅིག་ཉམས་ཞིབ་གནང་ཡིན་ཟེར་བྱས་ཡང་ཅིག་སྒྲུང་བཟོ་མཁས་པོ་དང་དེ་འདྲས་ཀྱི་ཐོག་ནས་ཡང་དེ་འདྲའི་རིགས་ལ་མ་འོངས་པ་ཡང་ཕྱག་ལས་མུ་མཐུད་ནས་གནང་ཡས་ཀྱི་འཆར་གཞི་ཡོད་པ་ཡིན་ཟེར་ན། དེ་འདྲའི་རིགས་དེ་ལེན་པོ་ཡོང་ས་རེད། དངོས་གནས་ཁོ་རང་སྤུས་དག་པོ་ཡང་ཞིབ་འཇུག་གནང་ཡ་དེ་འདྲའི་ཕལ་ཆེར་ཁག་ཙམ་བྱེད་ས་རེད། དེ་གིས་ཕན་ཐོགས་ཡ་ཚབ་ལ་གནོད་སྐྱེལ་ཉེན་ཁ་འདུག་བྱས་ནས་དངོས་གནས་ཁོ་རང་རྩོམ་པ་པོ་དང་མ་འོངས་པ་ཡང་གློག་བརྙན་བཟོ་མཁན་འདྲ་བྱས་ཡིན་པ་ཡིན་ཟེར་ན། གློག་བརྙན་བཟོ་མཁན་འདྲ་ལབ་མེད་ད་དེ་འདྲའི་ད་གང་ཞིག་ག་དུས་སུ་བྱུང་གི་ཡོད་ན་རེད་བ། སྒྲུང་བཟོ་མཁན་དང་སྒྲུང་བཟོ་མཁན་དེ་འདྲས་ལེན་པོ་ཡོང་ས་རེད། ཇོ་ལགས་ཁྱེད་རང་ལ། འདི་ངའི་བསམ་ཚུལ་ཡིན་ད། ཇོ་ལགས་ཀྱིས་ཉེ་ཆར་མི་མང་པོ་ལ་གསུངས་བཞུགས་པ་རེད། དམིགས་བསལ་གྱིས་ང་ལ་འདྲ་མི་འདྲ་18གསུངས་བཞུགས་པ་རེད། ད་ཉེ་ཆར་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ཟེར་ན། ངའི་ད་ལྟ་བྱེད་བཞིན་པའི་ལས་འཆར་འདི་རྒྱབ་ལོགས་ལ་དངུལ་བཏང་མཁན་དེ་སྐལ་རྡོར་ལགས་རེད། ཕྱག་རོགས་གནང་མཁན་ཚོ་ངའི་མིང་འདི་འདི་སྒང་ལ་བཞག་གི་ཡོད་རེད། ཐུགས་རྗེ་ཆེ་ཟེར་བ། ཡིན་ནའི་འདི་རྒྱབ་ལོགས་ལ་དངུལ་འདི་སྐལ་རྡོར་ལགས་ཀྱིས་བཏང་གི་ཡོད་པ་ང་རང་གིས་དེ་རིང་མ་གཞི་ཤེས་མ་སོང་། སུས་རེད་གསུང་གི་ཡོད་ན། ཇོ་ལགས་ཁྱེད་རང་ལ་གནས་ཚུལ་འདི་ག་ནས་རག་ཤག་ཡིན་ན། སུས་རེད་གསུང་གི་ཡོད་ན། ཡང་རྒྱབ་ལོགས་ལ་དམིགས་བསལ་གཞན་པ་ཡིན་འདྲ་བཞག་ཡོད་རེད། ཡང་མིན་ན་རྒྱབ་ལོགས་ནས་འདི་ལབ་དགོས་རེད་ཟེར་བྱས་ཡང་སྐུལ་མ་བཏང་མཁན་འདྲ་ཡོད་རེད། ད་ང་དེ་འདྲ་ཉེ་ཆར་ཨ་རི་ལ་འགྲོ་ཡས་ཀྱི་རྒྱུ་མཚན་གཙོ་བོ་འདི་2026ལོའི་སྲིད་སྐྱོང་འོས་མི་ལ་ཟླ་སྒྲོན་ཤར་གླིང་ལ་ལངས་ཡ་ལ་གྲ་སྒྲིག་བྱ་འགྲོ་དགོས་རེད། ག་རེ་གསུང་དགོས་རེད་ད། འདིའི་རྒྱབ་ལོགས་ལ་ཅི་ཅི་ཅི་མང་པོ་ཅིག་ཡོད་རེད་ཟེར་བྱས། མི་རྒན་པ་ཅིག་རེད། སྤྱི་ཚོགས་ནང་ལོགས་ལ་བཀའ་མོལ་གསུང་བའི་སྐབས་སུ་འགན་འཁྱེར་ཐུབ་ན་ཡག་པོ་རེད་བ། མ་རྩ་ནས་ད་2026གི་སྲིད་སྐྱོང་འོས་མི་ནང་ལོགས་ལ་སུ་སུ་བཞེངས་ཀྱི་འདུག་གཞུག་གུ་གཟིགས་ཆོག་གི་རེད་བ། ཁྱེད་རང་གི་ཉམས་ཞིབ་འདི་ག་ཚོད་ཁུངས་དག་པོ་རེད་ཤག་གཟིགས་ཆོག་གི་རེད་བ། ད་གཙོ་བོ་ཞུ་ཡས་དེ་ག་རེ་ཡིན་ཞུས་པ་ཡིན་ན། ད་ཇོ་ལགས་ད་ཚོད་ཟིན་ན་ཡག་པོ་རེད་ཟེར་བ། གལ་སྲིད་དངོས་གནས་ཤ་ཚ་གི་ཐོག་ནས་ལམ་སྟོན་གནང་ཡ་ཡོད་པ་ཡིན་ནའི་རེད། རྨོངས་འཆར་ཡིན་པ་ཡིན་ནའི་རེད། ཡང་དོགས་པ་རྣམ་རྟོག་དེ་འདྲ་ཡོད་པ་ཡིན་ཟེར་ན། ང་མགྱོགས་པོ་དེ་འདྲ་ཨ་རིའི་ཁུལ་ལ་སྐོར་སྐྱོད་ཞིག་སླེབས་ཀྱི་ཡོད། དམིགས་བསལ་གྱི་མི་ནི་སོ་ཊ་ཁུལ་ལ་བཅར་གྱི་ཡོད། དེ་དུས་ཇོ་ལགས་དུས་ཚོད་ཡོད་པ་ཡིན་ཟེར་ན། དུས་ཚོད་ད་ཡོད་ས་རེད་བ། གལ་སྲིད་ཐུགས་འདོད་ཡོད་པ་ཡིན་ཟེར་ན་མཇལ་ཡོང་པ་གས། ང་ཚོ་དེ་འདྲ་ཨ་རིའི་སྐོར་སྐྱོད་ཀྱི་སྦྱིན་བདག་གཙོ་བོ་གཅིག་མི་ནི་སོ་ཊ་ནས་ཆགས་དགོས་རེད། མོ་མོ་སུ་ཤི་མཁྱེན་གྱི་ཡོད་རེད་བ། ཁོ་རང་ཚོས་དེ་འདྲ་མོ་མོ་ཀེ་ཧྥེ་རེད། ཨ་མ་སུ་ཤི་རེད། ཨ་ཕ་སུ་ཤི་རེད། ག་པར་མཇལ་ནའི་འགྲིག་གི་རེད་བ། གལ་སྲིད་མོ་མོ་དང་སུ་ཤི་ལ་མཉེས་པོ་དེ་ཙམ་མེད་པ་ཡིན་ཟེར་ན། གཡས་གཡོན་ལ་ཇ་ཁང་དེ་ཡོད་རེད། གསོལ་ཇ་ཅིག་ཞུས་རེད་བ། ང་ཚོ་བཀའ་མོལ་ཅིག་གནང་ཐུབ་ན་ཡག་པོ་ཡོད་འགྲོ་བསམ་གྱི་འདུག་དམིགས་བསལ་གྱི་ང་ཇོ་ལགས་རྩ་ནས་སྦྱང་འདོད་ཡ་གཅིག་དེ་དེ་ཡིན། དེ་འདྲ་སྒྲུང་བཟོ་སྟངས་སྐོར་ལ་བྱས། ཨ་ནི་དངོས་གནས་ངའི་སེམས་གཏིང་ནས་ཡིད་སྨོན་བྱས་ཏེ་དེ་ཡིན། ཇོ་ལགས་ཀྱིས་དཀའ་ངལ་ལ་གདོང་ལེན་གནང་སྟངས་བྱས་རེད་བ། ད་འདི་དངོས་གནས་ཁོ་རང་ཡང་སེམས་འགུལ་ཐེབས་ཡ་ཅིག་རེད་ཤག་འདི་མུ་མཐུད་ནས་གནང་རོགས་གྱིས། འདི་ཡང་སྤྱི་ཚོགས་ནང་མིག་དཔེ་ལྟ་དགོས་ཡ་ཅིག་རེད་ཤག་དངོས་གནས་ཁོ་རང་དཀའ་ངལ་ལ་གདོང་ལེན་གནང་སྟངས་བྱས་རེད་བ། འདི་ནི་ཡང་ང་རང་སྒེར་གྱི་སྦྱང་འདོད་ཡ་འདི་མ་འོངས་པ་ད་གློག་བརྙན་བཟོ་ཡ་ཡིན་པ་ཡིན་ནའི་རེད། ཡང་སྒྲུང་བྲིས་ཡ་ཡིན་པ་ཡིན་ན་ཇོ་ལགས་རྩ་ནས་སྒྲུང་བཟོ་སྟངས་བྱས་རེད་བ། འདི་ཡང་འགའ་ཤས་ཅིག་ཡང་གསང་བ་འགའ་ཤས་ཅིག་ལེན་ཐུབ་ན་ཡག་པོ་ཡོང་ས་རེད་བསམ་བསམ་རེ་ཞིག་འདུག་སོང་ཙང་དེ་འདྲས་ཀྱི་ཐོག་ནས་ཡང་ཇོ་ལགས་དུས་ཚོད་ཡོད་པ་བྱས་ཐུགས་འདོད་ཡོད་པ་ཡིན་ཟེར་ན་ང་ཚོ་མི་ནི་སོ་ཊ་ལ་ལྷོད་ལྷོད་བྱས་བཀའ་མོལ་ཞུ་ཐུབ་ན་མ་རེད་པས། རེད་བ། ལགས་སོ་ཇོ་ལགས་མཇལ་ཡོང་། ཐུགས་རྗེ་ཆེ། མ་དེ་ལ། ཁྱོད་རང་གིས་ཁྱོད་རང་ཨ་རི་ནང་སླེབས་ཀྱི་ཡོད་ལབ་བྱས་བྱས་ཨ་རི་ནང་སླེབས་ཀྱི་ཡོད་པ་འདི་ད་ངས་ཡུ་ཊུབ་ནང་ལ་བཤད་ཡི་བཤད་ཟེར་བ་ཡིན། རེད་བ། ཨ་རི་ནང་སླེབས་བྱས་བྱས་སུ་ལ་ཨིན་ཊར་བིའུ་བྱེད་ཀྱི་ཡོད་དམ་མེད་ང་ཧ་གོ་མེད། ད་དྲིན་ཤ་གླིང་ལ་ཁྱོད་རང་ཨིན་ཊར་བིའུ་བྱེད་སྲིད་ཀྱི་རེད་ད་ལབ་ཡ་དེ་ངས་ལབ་པ་ཡིན། རེད་བ། ག་ཅི་ན་འདི་རྒྱབ་ལ་ཌའི་རེག་ཊར་ཡོད་རེད། པྲོ་ཌིའུ་སར་ཡོད་རེད། ཡིན་ནའི་ད་ཁྱོད་རང་མི་ནི་སོ་ཊ་སླེབས་ཀྱི་ཡོད། ང་མཉམ་དུ་ཐུག་གི་ཡིན་ལབ་འདུག་འགྲིག་གི་རེད། ཡིན་ན་ང་ལ་དུས་ཚོད་ཡོད་ན་རེད་ད། ཁྱོད་རང་ལ་དུས་ཚོད་ཞུ་ཡོད་རེད་བ། ཁྱོད་རང་ལ་དུས་ཚོད་ཞུ་ཡོད་རེད། ཁྱོད་རང་གི་སོར་སི་ཨོཕ་ཨིན་ཀམ་འདི་ཁོ་རང་ཡུ་ཊུབ་ཀྱི་བརྒྱུད་ནས་ཁྱོད་རང་བཟོ་གི་ཡོད་རེད། ག་བ་ག་ས་ལ་འགྲོ་གི་ཡོད་རེད། ཡིན་ན་ང་ལ་དུས་ཚོད་མེད། ང་རང་སོ་སོ་གི་ལྟོ་གོས་དོན་དག་ལ་ཨ་ནི་མངའ་སྡེ་མ་འདྲ་མ་འདྲ་ནང་ལོགས་ལ་ཨ་ནི་ལས་ཀ་བྱས་དོན་དག་ལ་ཕར་འགྲོ་དགོས་ཀྱི་ཡོད། འགྲོ་གི་ཡོད། འདི་བར་ལ་ཨ་ནི་ཆུ་ཚོད་24ནང་ལོགས་ནས་ཆུ་ཚོད་གཅིག་གཉིས་ཅིག་སྟོང་པ་འདྲ་རག་པའི་སྐབས་ལ་ཨ་ནི་བརྙན་ཐུང་འདི་འདྲ་ཅིག་བཟོ་གི་ཡོད། འདི་བཟོས་པའི་སྐབས་ལ་ཀེམ་ར་མེན་ང་རང་ཡིན། བཤད་མཁན་ཡིན་ང་རང་ཡིན། ཨེ་ཌིཊ་བྱེད་མཁན་ཡིན་ང་རང་ཡིན། ཚང་མ་ང་ཡིན། འགྲོ་སོང་བཏང་མཁན་སུ་གཅིག་མེད། དེ་འདྲ་སོང་ཙང་ངེད་ཀྱི་དུས་ཚོད་ལ་ལྟ་བྱས་བྱས་ཨ་ནི་ཁྱོད་རང་གི་ལ་ཐུག་ཐུབ་ཀྱི་འདུག་མི་འདུག་ལྟ་རྒྱུ་རེད་མ་གཏོགས། ཡིན་ན་ཡང་ཁྱོད་རང་གིས་ང་ལ་དུས་ཚོད་ཞིག་སྤྲད། རེད་བ། དུས་ཚོད་ཞིག་སྤྲད། དུས་ཚོད་སྤྲད་བྱས་བྱས་ས་ཆ་ག་བ་ལ་ཁྱོད་རང་བཤད་ཤོག་རེད་བ། མི་ག་འདྲ་ཡོང་གི་རེད་ཁྱོད་རང་འདོད་པ་བྱེད། ཡིན་ནའི་ཀོན་ཌི་ཤན་གཅིག་ཡོད། ཁྱོད་རང་གིས་ཨིན་ཊར་བིའུ་ང་ལ་འདྲི་གི་ཡོད་པ་ཡིན་ན། ང་དུས་ཚོད་འདི་ཁོམ་པ་ཡིན་ན། ང་མི་ནི་སོ་ཊ་ལ་ཡོད་པ་ཡིན་ན། འདི་སྐབས་ལ་ཨིན་ཊར་བིའུ་བྱེད་ཀྱི་དུས་ཚོད་ཅིག་དུས་ཚོད་ཁྱོད་རང་སྤྲད་ཤོག་རེད་བ། ས་ཆ་ཁྱོད་རང་སྤྲད་ཤོག་ཁྱོད་རང་གིས་འདི་རྒྱབ་ལ་རྒྱབ་སྐྱོར་སུ་ཁྲིད་ཀྱི་ཡོད་ན་ཁྲིད་ཤོག་ཡིན་ནའི་ཀོན་ཌི་ཤན་གཅིག་ཡིན། ཆ་རྐྱེན་གཅིག་ཡོད། ཆ་རྐྱེན་གཅིག་ག་རེ་ཡིན་ཟེར་ལབ་པ་ཡིན་ན། ཨིན་ཊར་བིའུ་འདི་ཆུ་ཚོད་2བཟོ་གི་ཡོད་པ་ཡིན་ན། ད་ཆུ་ཚོད་2བཟོས་པ་ཆ་བཞག་ཆུ་ཚོད་1ཁྱོད་རང་ང་ལ་དྲི་བ་བསྐུར། ཆུ་ཚོད་1ངས་ཁྱོད་རང་ལ་དྲི་བ་བསྐུར་གི་ཡིན། རེད་བ། ཆུ་ཚོད་1ཁྱོད་རང་ངེད་ཀྱི་མི་ཚེའི་སྐོར་ལ་དྲི་བ་བསྐུར་གི་ཡོད་ན་ག་རེའི་ཐོག་ལ་དྲི་བ་བསྐུར་ན་བསྐུར། ཨ་ནི་ང་ལ་དྲི་བ་དེ་འདྲ་བསྐུར་གི་ཡིན་ཟེར་ཅིག་ཁྱོད་རང་ང་ལ་བཤད་དགོས་ཡ་ཡོད་མ་ལབ་དགོས་ཡ་ཡོད་མ་རེད། ངས་ཁྱོད་རང་ལ་དྲི་བ་དེ་འདྲ་བསྐུར་གི་ཡིན་བཤད་དགོས་ཡ་ལབ་དགོས་ཡ་དེ་འདྲ་ཁྱད་མེད། དེ་འདྲ་སོང་ཙང་ཁྱོད་རང་གིས་ང་ལ་ཨ་རི་སླེབས་ན་མི་ནི་སོ་ཊ་ལ་ཐུག་གི་ཡིན་ཟེར་ལབ་དེ་ཅེ་ལེན་ཇི་ཨེག་སེབ་བྱེད་དགོས། དུས་ཚོད་ཁྱོད་རང་ས་ཆ་ཁྱོད་རང་། ཡིན་ན་ཡང་ཆུ་ཚོད་1ཆུ་ཚོད་2ཨིན་ཊར་བིའུ་འདྲི་གི་ཡོད་པ་ཡིན་ན། ཆུ་ཚོད་1ཁྱོད་རང་དྲི་བ་དྲིས། ཆུ་ཚོད་1ངས་དྲི་བ་དྲི་དགོས། འདི་གི་ཆ་རྐྱེན་ཁྱོད་རང་དོན་དག་སྒྲུབ་ཐུབ་ཀྱི་ཡོད་པ་ཡིན་ན། ང་བསོད་ནམས་རྡོ་རྗེ་ཨ་མའི་བུ་ཡིན། རྒྱལ་བ་རིན་པོ་ཆེ་ལ་དོ་ཁུར་བྱེད་མཁན་གྱི་མི་གཅིག་ཡིན། དེ་འདྲ་སོང་ཙང་སོ་སོ་བདེན་པ་ལ་རྒྱབ་སྐྱོར་བྱེད་དགོས་ཡ་ཡིན་དུས་དེ་ལ་སུ་གཅིག་ལ་སྐྲག་དགོས་ཡ་དང་ཞེད་དགོས་ཡ་རྩ་བ་ཉིད་ནས་མེད། རྩ་བའི་དཔལ་འབྱོར་གྱི་ཐོག་ནས་ཞེ་དྲག་ཞེ་དྲག་ཁེ་དགོས་ཀྱི་མེད་པ་ཡིན་ན་ཡང་། ལྟ་བ་ལངས་ཕྱོགས་འདི་བོད་རྒྱལ་ཁབ་དང་མི་རིགས་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་བསམ་ཤེས་མཁན་གྱི་མི་གཅིག་ཡིན། བོད་རྒྱལ་ལོ།